སྣང་སྲིད་རྣམ་དག་རང་བཞིན་ནས་གྲུབ་པའི་བཀྲ་ཤིས་ཆོས་ཀྱི་ཞིང་ན་བཞུགས་པ་ཡི་སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས་རྣམས་ལ་ཕྱག་འཚལ་བཀྲ་ཤིས་ཤིག་ཉིན་མོའི་ཉིན་མོ་མཚན་མོའི་མཚན་མོ་གངས་ཅན་གྱི་བསྟན་པ་དེ། བཀའ་གདམས་པ་འདི་ལ་དགོངས་པ་རྒྱ་ཆེར་གྲགས་པ་ཅན་ལེགས་པར་འདོད་པ་མཛད་པ་མདོ་དོན་ནི་སེམས་ཅན་ཐམས་ཅད་ལྷག་པར་དག་པའི་བ་ཡི་སེམས་ཅན་ལ་བྱ་བ་འགྲོ་བའི་སྡེ་ཚན་ཙམ་དུ་བཀྲ་ཤིས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཆང་སྤྱན་རས་གཟིགས་དབང་ཕྱུག་པོ་འཇམ་པའི་དབྱངས་རྩ་བའི་སྙིང་པོ་ཆོས་དང་སྙིང་པོ་མཁའ་སྤྱོད་ཀུན་ཏུ་བཟང་པོ་རྡོ་རྗེ་པད་དཀར་ཞིང་དང་ནོར་བུ་ཟླ་བ་རི་ཡི་ཆ་བྱད་ལྡན་ལ་བཀྲ་ཤིས་གང་གིས་ཞུ་བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ་ཕུད་དུ་བུམ་བཟང་ཡིད་འོང་བ་ལ་ཉི་མ་བདུན་དང་ཕུན་སུམ་ཚོགས་པའི་མི་ནས་རྒྱལ་མཚན་དབང་བསྒྱུར་འཁོར་ལོ་དང་རིན་ཆེན་དར་མཆོག་བརྒྱད་ཀྱི་ཆ་བྱད་ཅན་ཕྱོགས་ལས་རྒྱལ་བ་ཆོས་ཀྱི་རྒྱལ་གྱི་དབང་གིས་སུ་བསྔོ་བ་འདྲེན་པའི་དཀར་པོའི་བ་བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་དེ་སྲིད་ཟེར་བའི་སྐུ་མི་གཏོང་ལེན་ལ་རྒྱལ་པོ་ཡི་སྐུ་གསུང་འཁོར་གྱི་སྐུ་དང་རོ་མ་མི་མི་བཟང་རྣམ་ཐོས་སྲས་དེ་ལྷ་ཆོས་ཐོབ་ལོ། ཏྲི་ཤཱུ་ལ་དང་མདུན་དུ་རྡོ་རྗེ་འཛིན་པའི་བ་འགྲོ་བའི་ཆོས་ལྡན་རྒྱལ་མཚན་དང་རྫོགས་སངས་རྒྱས་སུ་རྒྱལ་སྲས་བཀྲ་ཤིས་པའི་འཛིན་པའི་འབྱུང་བ་བརྒྱད་ལ་ཕྱག་འཚལ་ལོ། རྣམ་ཤེས་ཐིག་ལེ་བྱ་བ་ཚང་བ་ལ་དགེ་དང་དགེ་བ་ཚང་བ་ཀུན་ཤེས་ནས་འདི་ལས་དགའ་བའི་བསམ་གཏན་ཡེ་ཤེས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། एउटा एउटा उठेर आउनुहोस् त, यो तपाईँहरूको नाम, पहिलो नाम लिनुहोस् त। या। ཤེས་རབ་ཕར་ཕྱིན། ད་ཐུགས་ལ་བཞག་རོགས་གནང་། ད་ལྟ་འདི་ཡང་ངའི་མིང་འདི་འདི་ལ་བཞག་བདེ་བར་གཤེགས་པ། བདེ་བར་གཤེགས་པ། འབོར་སོང་སོང་འབོར་སོང་། བདེ་བར་གཤེགས་ས། ཡབ་ལ་ནས་ནམ་ཚེ་ཨ་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། अब तपाईँले पढ्नु पर्दैन कि म पढ्छु कि। ཐབས་ཀྱི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོ་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་བྱས་ཤིང་། དུས་འདིར་མཛད་པ་རྒྱ་ཆེན་འགྲོ་བའི་མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་དེ་ཚེ་འདུ་བའི་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ། ལྷུམས་སུ་འཇུག་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་མཆོག་མཚུངས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་དེ་ཚེ། བྱང་ཆུབ་རིགས་སུ་ཉེར་མཛད་ཕྱག་འཚལ་ལོ། ཞིང་རྣམས་སྟོབས་ལྡན་མི་ཡི་སེང་གེ་སྟེ། ཨ་ག་མ་ག་དྷ་ནས་གྱུར་ཚར་ལྡན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་ལྡན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་སེམས། འཁོར་དང་ལྡན་ཚེ་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་ཟད། སྐྱོན་མེད་འབྱུང་ལྡན་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ནས་ནི། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས། གནས་རི་ཛ་ནའི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་ཅིང་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ། ཐོག་མ་མེད་ནས་འབད་པ་དེ་ཡི་ཕྱིར། མ་འགགས་མཐའ་ཡས་བྱང་ཆུབ་ཤིང་དྲུང་དུ། སྡིག་སྦྱོང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་ཐུགས་རྗེས། མཁྱེན་པ་གསུམ་ལ་དགྱེས་ཕྱིར་ཕྱག་འཚལ་ལོ། བྱིན་གྱིས་འགྲོ་བ་ངན་པ་ཚར་གཅོད་ཅིང་། མུ་སྟེགས་བདེན་པ་དྲུག་དང་ལྷས་བྱིན་མཚུངས། སྒོར་མོ་འཇིག་གི་ཡུལ་དུ་འདི་རྣམས། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། མཉན་དུ་ཡོད་པར་ཆུ་རུད་ཆེན་པོ། ལྷ་མིའི་འགྲོ་བ་ཀུན་གྱིས་རབ་མཆོད་པ། བདེན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་སྐུལ་ཞིང་། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར། མ་འོངས་སེམས་ཅན་བསོད་ནམས་ཐོབ་བྱའི་ཕྱིར། འདི་ཉིད་དུ་ནི་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཕྱག་རྒྱས་མཛད་ཕྱག་འཚལ་ལོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཤིང་། ས་ཆེན་འདི་ལ་གོམ་པ་བདུན་བོར། མ་ལུས་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་སྐྱེས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལྷུན་པོའི་གནས་ཡི་ཚལ་དུ་ཐུབ་པ་དང་། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་གྱུར་པའི། ཤཱཀྱའི་གྲོང་དུ་གཞོན་ནུ་རབ་མཛེས་མཛེས། སེར་སྐྱའི་གནས་སུ་ས་འཚོ་ཁབ་ཏུ་བཞེས། དྲི་བཟང་མཚུངས་མེད་སྐུ་ལ་ཕྱག་འཚལ། གྲོང་ཁྱེར་སྒོ་འབྱེད་རྒྱལ་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། ནཻ་རཉྫ་ནའི་འགྲམ་དུ་བཀའ་དང་། སྒྲིབ་གཉིས་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་སྤྲེའུ་སྦྲང་རྩི་བོར། མ་འགགས་མཐའ་རུ་ཐུབ་པ་ལེགས་མཛད། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎཱ་སིར་ཆོས་ཀྱི་འཁོར་ལོ་བསྐོར། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་མགོན་པོ་མྱ་ངན་འདས་ནས། ནམ་མཁའི་སྒྲ་ལ་ཕྱག་འཚལ་ལོ། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་མདོ་ཙམ་ཐོས་པ་ཡིས། དགེ་བས་འགྲོ་བ་ཀུན་གྱིས་མཆོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། དེ་བཞིན་གཤེགས་པ་གི་གུ་ཅི་འདྲ་བ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བདེན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བདེན་པ་ཉི་འོད་ཤིན་ཏུ་གསལ་བ། འཛིན་ཆེན་པོ་ལ་དར་ཞིང་རྒྱས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཀྱེ་ལགས། འཕགས་པ་འཇིག་རྟེན་དབང་ཕྱུག་དབང་། ཐོགས་མེད་དེ་ནས་ངན་སོང་གནས་སུ། མི་དགེ་བཅུ་ལ་མངོན་པར་མི་འབར། ཡིད་དུ་མི་འོང་འབྲས་བུ་གང་ན་ཡང་། བརྩེ་བས་གཟིགས་ཀྱང་བདག་ལ་དྲིན་མེད། བདག་ལ་དྲིན་མེད་དུ། བྱམས་མགོན་འཆི་མེད། བྱམས་མགོན་འཆི་མེད་ཟླ་བའི་ཞིང་ཁམས་ན། ཐུགས་རྗེ་ནུས་པ་བསྟན་བྱའི་ཕྱིར། ད་ནི་མི་ལུས་བཟང་པོ་ཐོབ་འདི་ནི། རང་གཞན་ལྷུན་པོ་ཚེ་རབས་ཕྱི་མ། ཚེ་རབས་ཕྱི་མ་ལ། འདི་སྙམ་མི་དགེ་གཏི་མུག་འཐུག་པའི་སྦྲུལ། ལས་འབྲས་བསླུ་བ་མེད་པའི་དོན་ཆེན། ཇི་བཞིན་བླང་དོར་མ་ཤེས་སྡིག་པ་བས། གཏན་དུ་ཐར་དུས་མེད་པའི་ལས་ངན་དུ། སྒོ་གསུམ་སྤྱོད་པ་ལས། ལེགས་བྱས་ལོངས་སྤྱོད་ཡང་། མན་ངག་མདའ་ལྟར་དགྲ་གཉེན་གང་ལ། ཆ་མ་ཚང་བའི་ཉེས་པ་སོང་ཟད། དཔའ་མཆོག་བརྩེ་བས་མི་བཟད་དྲུང་དུ་མཛད། བདག་གིས་བྱས་པའི་རང་བཞིན་སྟོབས་མེད་པས། ཞིང་མཆོག་གཉེན་པོ་རྣམས་ལ་སྡིག་པའི། གང་ཟག་འབྲས་བུ་ཇི་སྙེད་མཆིས་པ་སྙེད། མཐོང་བའི་ཆོས་ལ་བདག་འདྲ་རབ་མི། འབྲས་བུ་མྱུར་དུ་དབྱུང་བར་བྱིན་གྱིས་བརླབས། ལྷག་པར་མཁའ་མཉམ་འགྲོ་བ་ཐམས་ཅད་ཀྱི། ངག་གི་སྒོ་ནས་ཉེས་པ་ཅི་བསགས། འབྲས་བུ་ཐམས་ཅད་བདག་ལ་སྨིན་པར་ཤོག། བདག་གི་ངག་ལ་མི་བཟད་སྡིག་པའི་ལས། འབྲས་བུ་མི་བཟད་མྱོང་བ་ཡིད་འབྱུང་། མ་སྐྱེས་ངག་གི་སྡུག་བསྔལ་མི་བཟད་མི་བཟད་པས། རང་གི་ངག་ལས་འབུམ་འགྱུར་ཇི་བཞིན། ཅི་སྨྲས་སེམས་ཅན་ཀུན་གྱི་སེམས་འཕྲོག་ཉིད། བདག་གི་རྒྱུད་ལ་ལེགས་པར་འཆར་བ་ནི། བདག་གི་ཕན་སེམས་བཟང་པོའི་གདན་དུ་བགྱི། བདག་གི་ངག་གི་མཁའ་ཁྱབ་སེམས་ཅན། སྒྲིབ་གཉིས་སེལ་བའི་ཕྱིར་ཐོགས་མེད་དུ། འཁོར་ལ་གནས་པ་ཐོབ་པར་འགྱུར། ཐུགས་རྗེས་བཟུང་། བདག་གི་ངག་ལ་ངག་གི་དབང་ཕྱུག་བདག་གི་ངག་གི་སྐལ་ལྡན་རེ་སྐོང་ཞིང་། ཅིས་ཀྱང་འཕགས་པའི་ཐུགས་རྗེ་སྟོབས་ཀྱིས་འཇུག། དཔལ་ལྡན་བླ་མ་དམ་པ་རྡོ་རྗེ་འཆང་། དྲིལ་སྒྲ་ནི་སྐད་དག་པའི་སྒྲ་དབྱངས་ཅན། གདུལ་བྱའི་བློ་ལ་གསལ་པོར་འཆར་བ་ཡི། སྨན་གྱི་འགྲོ་བའི་རོ་མཆོག་མྱོང་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ཡོན་ཏན་ལྷུན་རྫོགས་ལྡན་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཆུ་འབྲུ་ཅིག་དྲངས་པ་འདུག་ཆུ་འབྲུ་ཅིག་ཆུ་འབྲུ་ཅིག་དྲངས་པ། ཆུ་འབྲུ། མཎྜལ་འབུལ་ཡ། ཐམས་ཅད་དུ་ཡང་ས་བཞིན་དུ། མཚན་མ་ལ་སོགས་མེད་པ་དང་། དགྲ་དེ་དང་མཉམ་པའི་འགྲོ་ཡི། རང་བཞིན་བྱམས་པར་གནས་གྱུར་ཅིག། མ་ལུས་སེམས་ཅན་ཀུན་གྱི་གཉེན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་བྱེད་ལ། ཉེས་རྣམས་མ་ལུས་ཇི་བཞིན་བྱེད་གྱུར་ཅིག། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་འདས་ནི་མཁྱེན་པ་ལས། བདག་ཅག་བསོད་ནམས་སྐལ་བ། བདག་གིས་མཆོད་ཡོན་བྱེད་སླད་དུ། འདི་ཉིད་དུ་ནི་བཞུགས་སུ་གསོལ། ཇི་ལྟར་གདམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཐོས་སོ། ལྷ་ཡི་མཆུ་ནི་འདོད་པ་ཡིས། དེ་བཞིན་བདག་གི་སྒོ་གྲོས་སུ། ཟབ་ཅིང་ཡངས་པ་ལྷ་ཡི། མི་བསྐྱོད་རྡོ་རྗེའི་སྐུ་ཉིད་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག། དེ་ལས་གཞན་ཡང་མཆོད་པའི་རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བྱེད་སྤྲིན་རྣམས་ཚོགས་མཆོག་གནས་གྱུར་ཅིག། ཇི་སྙེད་ཚོགས་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་ཉིད་ཀྱི་མཚན་གྱིས། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞི་བའི་དོན་གཉེར་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་འདི་རྣམས་དུས་ནི་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་གཅིག་གིས་ཡིན་ནམ་མ་འདྲེས་པ། ཐམས་ཅད་རྒྱལ་བ་བདག་ཉིད་མཐོང་བ་ནི། དེ་དག་མཐོང་བ་མི་ཟད་རྒྱ་མཚོ་རྣམས། མྱུར་གྱི་ཡན་ལག་རྒྱ་མཚོ་རྣམས་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་ཉིད་དེ། མེ་ཏོག་དགྲམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་རྣམས་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཞི་གནས་བུམ་པ་རི་རབ་གླིང་པ་དང་། ཁྱད་པར་ཁྱད་པར་འཕགས་པའི་མཆོག་ཉིད་ཀྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་ལ་ནི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མིན། བཟང་པོ་ ཆེ་ལ་དེ་དེ་སྟོབས་དང་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ལ་ཕྱོགས་བཅུའི་འཇིག་རྟེན་ལས་མ་འདས། བྱང་ཆུབ་སེམས་དཔའ་སངས་རྒྱས་མ་ཆགས་ཉིད། སྙིང་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་གང་། མྱ་ངན་འདའ་སྟེ་གང་གཤེགས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་འཚལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། བཛྲ་སཱ་དྷུ་ས་མ་ཡ་མ་ནོ་བྷ་ལ་ཡ། བཛྲ་སཱ་དྷུ་ཨེ་ན་བ་དེ་ཤ། ཀི་ཏ་མེ་བྷ་བ་སུ་དྷ་ཀ་ཡ་མེ་བྷ་བ། སུ་བྷ་ཀ་ཡ་མེ་བྷ་བ། ཨ་ན་ར་དྷ་མེ་བྷ་བ། སརྦ་སིདྡྷི་མེ་ཏྲ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཤྲཱི་ཡཾ་གུ་རུ་ཨཱཿ་ཧོཿ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ། བཛྲ་མ་ཎི་བཛྲ་བཛྲ་བྷ་བ་མ་ཧཱ་ས་མ་ཡ་སཱ་དྷུ། བཛྲ་བྷུ་མེ་ཨཱཿཧོཿ། གཞི་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ལི་ཁེ་ཨཱཿཧོཿ། ཕྱི་ལྕགས་རི་ཁོར་ཡུག་གི་ར་བས་ཡོངས་སུ་བསྐོར་བའི་དབུས་སུ་རི་ཉམས་སུ་རི་བོ་བྱང་ལ་ཤར་འདོད་པ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡང་དེ་དག་ལོངས་སྤྱོད་འགྲོ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་བདུད་རྩི་ཡོད་པ་མཐོང་བའི་བ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་དེ་ནས་ཆེ་བའི་དཔུང་པ་རྒྱལ་པོ་ཕྲེང་བ་མ་ཀླུ་མ་མཁར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་རབ་འབྱམས་རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པ་མཉམ་པ་ཀུན་ལྡན་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཆུས་མཆོད་ཅིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་ཁེབས་པ་སྟེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ། བླ་མ་རྡོ་རྗེ་སློབ་དཔོན་དང་། ཡི་དམ་ལྷ་ཚོགས་འཁོར་དང་བཅས། དུས་གསུམ་བདེ་གཤེགས་མ་ལུས། གླིང་བཞི་རི་རབ་བཅས་པ་དང་། གླིང་བཞི་བྱེ་བ་ཕྲག་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར་བཞི། མི་འབྲལ་གཅིག་ཏུ་བསྡུས་ནས་ནི། མི་མཐུན་ཕ་མ་རྣམས་ལ་འབུལ། ཐུགས་རྗེ་ཆེན་པོས་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བཛྲ་ལ་བོ་ཛ་མེ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཨཱཿཧོཿ། ཉེས་བྱས་མི་འགྲོ་ཚངས་པ་ཐིག་པོ་ཆེ། བྱང་ཆུབ་ལམ་ལ་བར་ཆད་ངེས་འབྱུང་ཞིང་། དུས་གསུམ་བདེ་གཤེགས་དགོངས་པ་རྟོགས་པ་དང་། སྲིད་པ་མི་འགྱུར་འཆི་བ་མི་གནས་ཤིང་། ནམ་མཁའ་མཉམ་པའི་འགྲོ་བ་སྒྲོལ་བར་ཤོག། བདག་གིས་དགེ་བའི་ལས་རྣམས་འདི་དག་གིས། སེམས་ཅན་སྡུག་བསྔལ་མང་པོ་སྲིད་ལས་སྒྲོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཨ་བུ་དུས་ཚོད་དཔེར་ན། སྡོམ་པ་ལེན་ན་མ་ན་དཔེར་ན་ཚེ་དུས་ཚོད། ཨ་བུ། དཀོན་མཆོག་གསུམ་པོ་རྣམས་བསྟན་ནས་ཆོ་ག་ཤེས་པ་རེད། མཎྜལ་ཆོ་ག་རེད། ཨ་བུ་རྟོགས་པའི་ལས་ཚེ་དཔེར་ན་ཕྱག་གསུམ། ཡ། ད་གུ་ར་ཏེ་ཀ་ར་གུ་ར། གུ་ར་ཏེ་ཀ་ར། སློབ་གྲྭ་གུ་ར་ཚེ་བླ་མ་སྟོན་མ་ནང་། འདི་དང་སྟོན་མ་ནང་། པུས་མོ་ཡོད་པ་ས་ན་རང་ས་ལ་བཙུགས་པ། པུས་མོ་ཡོད་པ་རང་ས་ལ་བཙུགས་པ། बायाँ पट्टि चाहिँ भुइँमा टेक्ने, दायाँ पट्टि उठाएर बस्ने यसरी। ལག་པ་དེ་ཕྱག་ནས་བཟུང་། གླང་པོ་ཆེ། གླང་པོ་དེ་དང་། གླང་པོ་དེ་དང་ཚུར། यो बायाँ पट्टि चाहिँ भुइँमा टेकेर तरादा बसेर अलिकति निहुरेर बस्ने है। हुन्छ, हुन्छ। फेरि बस्नुपर्छ। अब चाहिँ སྡོམ་པ་लागि सुरु। སྐྱབས་འགྲོ་སྡོམ་པ། སྐྱབས་འགྲོ་སྡོམ་པ། हजुर, साधारण शील मूल रूपमा प्रदान गर्नुहुन्छ। अब मेरो पछाडि तपाईँहरूले दोहोऱ्याउनु होस् कि। ཕྱོགས་བཅུ་ན་བཞུགས་པའི། ཕྱོགས་བཅུ་ན་བཞུགས་པའི། སངས་རྒྱས་དང་། སངས་རྒྱས་དང་། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཐམས་ཅད། ཐམས་ཅད། བདག་ལ། བདག་ལ། དགོངས་སུ་གསོལ། དགོངས་སུ་གསོལ། སློབ་དཔོན། སློབ་དཔོན། བདག་ལ། བདག་ལ། དགོངས་སུ་གསོལ། དགོངས་སུ་གསོལ། ཇི་ལྟར། ཇི་ལྟར། སྔོན་གྱི། སྔོན་གྱི། དེ་བཞིན། དེ་བཞིན། གཤེགས་པ། གཤེགས་པ། དགྲ་བཅོམ་པ། དགྲ་བཅོམ་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། སངས་རྒྱས། སངས་རྒྱས། རྣམས་དང་། རྣམས་དང་། ས་ཆེན་པོ། ས་ཆེན་པོ། ལ། ལ། བཞུགས་པའི། བཞུགས་པའི། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། རྣམས་ཀྱིས། རྣམས་ཀྱིས། དང་པོར། དང་པོར། བླ་ན། བླ་ན། མེད་པ། མེད་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། བྱང་ཆུབ་ཏུ། བྱང་ཆུབ་ཏུ། ཐུགས་བསྐྱེད་པ། ཐུགས་བསྐྱེད་པ། དེ་བཞིན་དུ། དེ་བཞིན་དུ། བདག་མིང་། བདག་མིང་། नाम मात्रै भन्नुहोस् कि। तपाईँको नाम। མིང་། འདི། འདི། ཞེས། བགྱི་བ། ཡང་། སློབ་དཔོན་གྱིས། བླ་ན། མེད་པ། ཡང་དག་པར། རྫོགས་པའི། བྱང་ཆུབ་ཏུ། སེམས། བསྐྱེད་དུ། གསོལ། ཡང་ཕྱག་གསུམ་ཕུལ་ཞིག། तिमीबाट ढोकेर राखेर फेरि बस्नु, त्यतिकै त्यसरी बस्नुहोस्। अघि जस्तै बस्ने है। दायाँपट्टि भुइँमा टेक्ने, बायाँ उठाएर बस्ने। बायाँ, राइटपट्टि चाहिँ भुइँमा टेक्ने। छिटो छिटो गर्नुपर्छ है। अलिक पढ्नु के गर्छ? ཕྱོགས་བཅུ་ན། བཞུགས་པའི། སངས་རྒྱས་དང་། བྱང་ཆུབ། སེམས་དཔའ། ཐམས་ཅད། བདག་ལ། དགོངས་ དགོངས་སུ་གསོལ། དགོངས་སུ་གསོལ། སློབ་དཔོན། སློབ་དཔོན། བདག་ལ། བདག་ལ། དགོངས་སུ་གསོལ། དགོངས་སུ་གསོལ། ཇི་ལྟར། ཇི་ལྟར། སྔོན་གྱི། སྔོན་གྱི། དེ་བཞིན། དེ་བཞིན། གཤེགས་པ། གཤེགས་པ། དགྲ་བཅོམ་པ། དགྲ་བཅོམ་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། སངས་རྒྱས། སངས་རྒྱས། རྣམས་དང་། རྣམས་དང་། ས། ས། ཆེན་པོ། ཆེན་པོ། ལ། ལ། བཞུགས་པའི། བཞུགས་པའི། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། རྣམས་ཀྱིས། རྣམས་ཀྱིས། དང་པོར། དང་པོར། བླ་ན། བླ་ན། མེད་པར། མེད་པར། ཡང་། ཡང་། དག་པར། དག་པར། རྫོགས་པའི། རྫོགས་པའི། བྱང་ཆུབ་ཏུ། བྱང་ཆུབ་ཏུ། སེམས། ཐུགས། ཐུགས། བསྐྱེད་པ། བསྐྱེད་པ། དེ་བཞིན་དུ། དེ་བཞིན་དུ། བདག་མིང་། བདག་མིང་། གཞན་དོན་ཡང་དག་ཞེས། ཞེས། བགྱི་བ། བགྱི་བ། ཡང་། ཡང་། སློབ་དཔོན་གྱིས། སློབ་དཔོན་གྱིས། བླ་ན། བླ་ན། མེད་པ། མེད་པ། ཡང་། ཡང་། དག་པར། དག་པར། རྫོགས་པའི། རྫོགས་པའི། བྱང་ཆུབ་ཏུ། བྱང་ཆུབ་ཏུ། སེམས། སེམས། བསྐྱེད་དུ། བསྐྱེད་དུ། གསོལ། གསོལ། བོད་རིགས་ཁྲག་གསུམ་རེད། ཕྱོགས་བཅུ་ན། ཕྱོགས་བཅུ་ན། བཞུགས་པའི། བཞུགས་པའི། སངས་རྒྱས་དང་། སངས་རྒྱས་དང་། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཐམས་ཅད། ཐམས་ཅད། བདག་ལ། བདག་ལ། དགོངས་སུ། དགོངས་སུ། གསོལ། གསོལ། སློབ་དཔོན། སློབ་དཔོན། བདག་ལ། བདག་ལ། དགོངས་སུ། དགོངས་སུ། གསོལ། གསོལ། ཇི་ལྟར། ཇི་ལྟར། སྔོན་གྱི། སྔོན་གྱི། དེ་བཞིན། དེ་བཞིན། གཤེགས་པ། གཤེགས་པ། དགྲ་བཅོམ་པ། དགྲ་བཅོམ་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། སངས་རྒྱས། སངས་རྒྱས། རྣམས་དང་། རྣམས་དང་། ས། ས། ཆེན་པོ། ཆེན་པོ། ལ། ལ། བཞུགས་པའི། བཞུགས་པའི། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། རྣམས་ཀྱིས། རྣམས་ཀྱིས། དང་པོར། དང་པོར། བླ་ན། བླ་ན། མེད་པ། མེད་པ། ཡང་། ཡང་། དག་པར། དག་པར། རྫོགས་པའི། རྫོགས་པའི། བྱང་ཆུབ། བྱང་ཆུབ། ཏུ། ཏུ། ཐུགས། ཐུགས། བསྐྱེད་པ། བསྐྱེད་པ། དེ་བཞིན། དེ་བཞིན། དུ། དུ། བདག། བདག། མིང་། མིང་། གཞན་དོན་ཡང་དག་ཞེས། ཞེས། བགྱི་བ། བགྱི་བ། ཡང་། ཡང་། སློབ་དཔོན་གྱིས། སློབ་དཔོན་གྱིས། བླ་ན། བླ་ན། མེད་པ། མེད་པ། ཡང་། ཡང་། དག་པར། དག་པར། རྫོགས་པའི། རྫོགས་པའི། བྱང་ཆུབ་ཏུ། བྱང་ཆུབ་ཏུ། ཏུ། སེམས། སེམས། བསྐྱེད་དུ། བསྐྱེད་དུ། གསོལ། གསོལ། ཡང་ཕྱག་གསུམ། སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་དེ་འདི་ནང་བཞིན་གྱི་འདི་ནང་བཞིན་གྱི་ཁུ་སྐྱེས་པ་ནང་བཞིན་ང་ཅག་ལ་ཡང་གནང་རོགས་བྱེད་ཟེར་གྱི་ད་ལྟ་འདི་ཞུ་རེད། जुन यो चाहिँ अहिले हामीले चाहिँ शरण गमनको शील र चित्तपथको शील दुवै दिनुभएको छ। हजुर। त्यो चाहिँ गौतम बुद्धले जसरी चित्तपथ उत्पन्न गर्नुभएको छ, उहाँले प्राप्त गर्नुभएको छ, त्यस्तै एउटै चाहिँ आज हामीले चाहिँ गुरुबाट त्यो चाहिँ प्रदान गर्दैछु भनेर, गुरुले हामीले त्यो प्रदान गर्नुभयो भनेर त्यो सोच्नु है। དེ་ནང་བཞིན་ང་ལ་ཡང་ང་ཅག་ལ་ཡང་གནང་རོགས་བྱེད་ཟེར་ལབ་ཡང་གི། བླ་མ་གིས་གནང་རོགས་བྱེད་ཟེར། त्यस्तै आज हामीलाई पनि त्यसरी प्रदान गरिदिनुहोस् भनेर गुरुलाई आग्रह गर्नुभयो। त्यसरी सोचेर चाहिँ। ད་ཨ་བོ་ད་ནི་ད་སྐྱབས་འགྲོ་རེ་རེ་འགྲོ་གི་རེད། ད་སྐྱབས་འགྲོ་ད་དང་པོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་མཁན་འགྲོ་གི་རེད། ད་དེའི་སྟེང་དུ་ཡང་ཕྱག་གསུམ་ཕུལ་ཞུ། अब चाहिँ शरण गमनको एउटा एउटा गरेर शील प्रदान गर्नुहुन्छ उहाँले। पहिले सुरु चाहिँ बुद्धको शील प्रदान गर्नुहुन्छ, त्यसको लागि तिनचोटि उठाउनु। फेरि। घुँडा टेकेर नै बस्नु पर्यो फेरि नि। छिटो छिटो गर्नुहोस् है, यसो नभए तपाईँहरूलाई साह्रो पर्छ होला। ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ། དེ་བཞིན་དུ་བདག་མིང་ཞེས་བགྱི་བ་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། འོ་ད་ཨ་བོ་སངས་རྒྱས་ལ་སྐྱབས་སུ་མཆིའོ་བ་ནས་བ་ཅི། ཡང་བསྐྱར་ཆ་ཨ་བོ་ཁྱེར། ཨ་བོ་ཆོས་ལ་སྐྱབས་སུ་མཆིའོ་ལབ་ན་ལ་ཡིན། དེ་ཚོ་ལ་ཡིན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ། དེ་བཞིན་དུ་བདག་མིང་ཞེས་བགྱི་བ་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི་ཆོས་ལ་སྐྱབས་སུ་མཆིའོ། ཨ་བོ་ཆོས་ལ་སྐྱབས་སུ་མཆིའོ། ཨ་བོ་རེ་རེ་འཇིག་རྟེན། अब त्यो धर्मको शील प्रदान गरिसक्नु भएको छ। यसपछि चाहिँ सङ्घको शील, त्रिरत्नप्रति सङ्घको शील। ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོར་བླ་ བླ་ན་བླ་ན་མེད་པ་མེད་པ་ཡང་དག་པར་ཡང་དག་པར་རྫོགས་པའི་རྫོགས་པའི་བྱང་ཆུབ་ཏུ་བྱང་ཆུབ་ཏུ་ཐུགས་བསྐྱེད་པ་ཐུགས་བསྐྱེད་པ་དེ་བཞིན་དུ་དེ་བཞིན་དུ་བདག་མིང་བདག་མིང་ཞེས་ཞེས་བགྱི་བ་བགྱི་བ་དུས་དུས་འདི་ནས་འདི་ནས་བཟུང་སྟེ་བཟུང་སྟེ་ཇི་སྲིད་ཇི་སྲིད་བྱང་ཆུབ་བྱང་ཆུབ་ལ་ལ་མཆིས་ཀྱི་མཆིས་ཀྱི་བར་དུ་བར་དུ་ཚོགས་ཚོགས་རྣམས་ཀྱི་རྣམས་ཀྱི་མཆོག་མཆོག་འཕགས་པ་འཕགས་པ་བྱང་ཆུབ་བྱང་ཆུབ་སེམས་དཔའ་སེམས་དཔའ་ཕྱིར་མི་ཕྱིར་མི་ལྡོག་པའི་ལྡོག་པའི་དགེ་འདུན་དགེ་འདུན་རྣམས་ལ་རྣམས་ལ་སྐྱབས་སུ་སྐྱབས་སུ་མཆིའོ། མཆིའོ། ཡང་ཆགས་སོང་། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྡོམ་པ་ཐོབ་པ་རེད། ཨ་ནི་ལུས་ལ་ཐོབ་བྱུང་བསམ་པའི་གི་ངེད་ཀྱི་མཐའ་མི་ཡོང་སོང་ཁོང་ཚོ་ལེགས་སོ་གསུངས་སོང་། तपाईँहरूले त्रिरत्नको शील, त्यसलाई शरणगमन शील भनिन्छ, स्याउ स्दोम प। शरणगमनको शील प्राप्त भएको छ, तपाईँहरूले पाउनु भएको छ। त्यसैले गुरुले अहिले थाहा दिनु भनेपछि तपाईँहरूले लेख्छु भन्नुपर्छ त्यसको साथै, अनि मलाई अब प्राप्त भयो, मलाई पायो भनेर सोच्नुहोस् है। ལེགས་སོ་भन्नुपर्छ। ཐབས་ཡིན་ནོ། ལེགས་སོ། ད་ཡན་ལག་བདུན་པ་ཐེངས་གཅིག་དེ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་དེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་ལུས་ངན་ལུས་ལ་ལྟོས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེས་དེ་ལ་དུས་ངན་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་མང་པོ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུག་ཆུ་དང་། མར་མེ་ཆུ་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཅི་ནུས་བུམ་བཟང་དྲི་དང་སྙན་པ་དང་། དཀྱིལ་འཁོར་དཀྱིལ་འཁོར་མང་པོའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། གང་དག་ལྷག་མིན་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་ཉེས་པ་ཅི་བྱས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། ཐམས་ཅད་ལམ་དང་ལམ་དང་མི་ལམ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། ལམ་དང་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། བློན་པོ་དེ་དག་བདག་གིས་དམ་ཚིག་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བགྱི། མྱ་ངན་ལས་འདས་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དད་པའི་ཕྱིར། འཕགས་པ་ཞིག་གིས་ལུས་ངན་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ཡིས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་ལུས་ངན་ལུས་ལ་ལྟོས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེས་དེ་ལ་དུས་ངན་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། མཚོ་ལ་ཡོན་གྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་ཐིག་ལེ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིས། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། མཆོད་མེ་བོར་བ་རི་དང་མཉམ་པ་དང་། དགྱེས་པ་བསྐྱེད་པ་མར་མེ་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིས། མཆོད་པ་གང་དག་བློ་ཕུལ་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་པ་ལེགས་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་ཡིས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་རྣམས་ཀྱི་སྡིག་པ་ཅི་བྱས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་ཚོགས་རྣམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་ཐོག་མ་ན། བྱང་ཆུབ་སེམས་དཔའ་སངས་རྒྱས་མང་བཞུགས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བགྱི། མྱ་ངན་ལས་འདས་གང་གཤེགས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། འཕགས་པ་ཤིང་ཀུན་རྡུལ་སྙེད་བཞུགས་པ་ཡང་། བདག་གིས་དང་པོར་རབ་ཕྱག་འཚལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་བའོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཤིང་ཀུན་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་དེ་དག་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་ལྷག་པར་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་ཐིག་ལེ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིས། ཕྲེང་བ་རྣམས་དང་དྲི་མཆོག་དང་། མཆོད་མེ་བོར་བ་རི་དང་མཉམ་པ་དང་། དགྱེས་པ་བསྐྱེད་པ་མར་མེ་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིས། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་ཀུན་གྱི་སྡིག་པ་ཅི་བྱས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་ཚོགས་རྣམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་ཐོག་མ་ན། བྱང་ཆུབ་སེམས་དཔའ་སངས་རྒྱས་མང་བཞུགས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བགྱི། མྱ་ངན་ལས་འདས་གང་གཤེགས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། འཕགས་པ་ཤིང་ཀུན་རྡུལ་སྙེད་བཞུགས་པ་ཡང་། བདག་གིས་དང་པོར་རབ་ཕྱག་འཚལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འོ་དེ་སྐྱབས་འགྲོ་སྡོམ་པ་ཐོབ་པའི་གི་དེ་ནས་ཚོགས་བསགས་པའི་ཆེད་དུ་ཡན་ལག་བདུན་པ་རེད། यो चाहिँ अहिले चाहिँ ཡན་ལག་བདུན་པ། यो चाहिँ विशेष गरी སྐྱབས་འགྲོ་སྡོམ་པ་अथवा शरणगमनको शील प्राप्त गरिसकेपछि हामीले पुण्य सञ्चय कमाउनुको निम्ति अनि यो ཡན་ལག་བདུན་པ། ད་དངོས་གཞི་གི་ཆེད་དངོས་གཞི་ད་སེམས་བསྐྱེད་ཀྱི་ཆེད་དུ་ཡང་ཕྱག་གསུམ་ཕུལ་ཞིག अब चाहिँ चित्तपातको शील प्रदान गर्नुहुन्छ, त्यसको निम्ति तपाईँहरू उठेर फेरि ཨ་ནི་དེ་སྟེ་ནི། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྙན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་མིང་ ཞེས་བགྱི་བའི་སྐྱེ་བ་འདི་དང་སྐྱེ་བ་གཞན་དང་གཞན་དག་ཏུ་སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱིས་དགེ་བའི་རྩ་བ་བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དེས་ཇི་ལྟར་སྙན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་ཐུགས་བསྐྱེད་པ་མཛད་པ་དེ་བཞིན་དུ་བདག་མིང་ཞེས་བགྱི་བས་ཀྱང་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིས་ཏེ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་དགྲོལ་བར་བགྱིའོ། དབུགས་མ་ཕྱུང་བ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། ཡང་ཕྱག་གསུམ་པོས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྙན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་མིང་ཞེས་བགྱི་བའི་སྐྱེ་བ་འདི་དང་སྐྱེ་བ་གཞན་དང་གཞན་དག་ཏུ་སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱིས་དགེ་བའི་ རྩ་བ། རྩ་བ། བདག་གིས། བདག་གིས། བགྱིས་པ་དང་། བགྱིས་པ་དང་། བགྱིད་དུ། བགྱིད་དུ། སྩལ་བ་དང་། སྩལ་བ་དང་། བགྱིད་པ་ལ། བགྱིད་པ་ལ། རྗེས་སུ། རྗེས་སུ། ཡི་རང་བའི། ཡི་རང་བའི། དགེ་བའི། དགེ་བའི། རྩ་བ་དེས། རྩ་བ་དེས། ཇི་ལྟར། ཇི་ལྟར། སྔོན་གྱི། སྔོན་གྱི། དེ་བཞིན། དེ་བཞིན། གཤེགས་པ། གཤེགས་པ། དགྲ་བཅོམ་པ། དགྲ་བཅོམ་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། སངས་རྒྱས། སངས་རྒྱས། རྣམས་དང་། རྣམས་དང་། ས། ས། ཆེན་པོ་ལ། ཆེན་པོ་ལ། རབ་ཏུ། རབ་ཏུ། བཞུགས་པའི། བཞུགས་པའི། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཆེན་པོ། ཆེན་པོ། རྣམས་ཀྱིས། རྣམས་ཀྱིས། ཐུགས་བསྐྱེད་པར། ཐུགས་བསྐྱེད་པར། མཛད་པ། མཛད་པ། དེ་བཞིན་དུ། དེ་བཞིན་དུ། བདག་མིང་། བདག་མིང་། ཞེས། ཞེས། བགྱི་བས་ཀྱང་། བགྱི་བས་ཀྱང་། དུས་འདི་ནས། དུས་འདི་ནས། བཟུང་ནས། བཟུང་ནས། ཇི་སྲིད། ཇི་སྲིད། བྱང་ཆུབ། བྱང་ཆུབ། སྙིང་པོ་ལ། སྙིང་པོ་ལ། མཆིས་ཀྱི། མཆིས་ཀྱི། བར་དུ། བར་དུ། བླ་ན། བླ་ན། མེད་པར། མེད་པར། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། བྱང་ཆུབ། བྱང་ཆུབ། ཆེན་པོར། ཆེན་པོར། སེམས། སེམས། བསྐྱེད་པར། བསྐྱེད་པར། བགྱིས་ཏེ། བགྱིས་ཏེ། སེམས་ཅན། སེམས་ཅན། མ་བསྒྲལ། མ་བསྒྲལ། བ་རྣམས། བ་རྣམས། བསྒྲལ་བར། བསྒྲལ་བར། བགྱིའོ། བགྱིའོ། མ་གྲོལ། མ་གྲོལ། བ་རྣམས། བ་རྣམས། གྲོལ་བར། གྲོལ་བར། བགྱིའོ། བགྱིའོ། དབུགས། དབུགས། མ་ཕྱུང་བ། མ་ཕྱུང་བ། རྣམས། རྣམས། དབུགས། དབུགས། དབྱུང་བར། དབྱུང་བར། བགྱིའོ། བགྱིའོ། ཡོངས་སུ། ཡོངས་སུ། མྱ་ངན་ལས། མྱ་ངན་ལས། མ་འདས་པ་རྣམས། མ་འདས་པ་རྣམས། ཡོངས་སུ། ཡོངས་སུ། མྱ་ངན་ལས། མྱ་ངན་ལས། འདའ་བར། འདའ་བར། བགྱིའོ། བགྱིའོ། ཡང་ཕྱག་གསུམ་དགོས། ཏིང་ཁྱེད་མ་ཚན་ད་སེམས་ཀྱི་གོ། ཕྱོགས་བཅུ་ན། ཕྱོགས་བཅུ་ན། བཞུགས་པའི། བཞུགས་པའི། སངས་རྒྱས་དང་། སངས་རྒྱས་དང་། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། ཐམས་ཅད། ཐམས་ཅད། བདག་ལ། བདག་ལ། དགོངས་སུ་གསོལ། དགོངས་སུ་གསོལ། སློབ་དཔོན། སློབ་དཔོན། བདག་ལ། བདག་ལ། དགོངས་སུ་གསོལ། དགོངས་སུ་གསོལ། ཇི་ལྟར། ཇི་ལྟར། སྔོན་གྱི། སྔོན་གྱི། དེ་བཞིན། དེ་བཞིན། གཤེགས་པ། གཤེགས་པ། དགྲ་བཅོམ་པ། དགྲ་བཅོམ་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། སངས་རྒྱས་རྣམས་དང་། སངས་རྒྱས་རྣམས་དང་། ས་ཆེན་པོ་ལ། ས་ཆེན་པོ་ལ། བཞུགས་པའི། བཞུགས་པའི། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། རྣམས་ཀྱིས། རྣམས་ཀྱིས། དང་པོར། དང་པོར། བླ་ན། བླ་ན། མེད་པ། མེད་པ། ཡང་། ཡང་། དག་པར། དག་པར། རྫོགས་པའི། རྫོགས་པའི། བྱང་ཆུབ་ཏུ། བྱང་ཆུབ་ཏུ། ཐུགས་བསྐྱེད་པ། ཐུགས་བསྐྱེད་པ། དེ་བཞིན་དུ། དེ་བཞིན་དུ། བདག་མིང་། བདག་མིང་། ཞེས། ཞེས། བགྱི་བ། བགྱི་བ། སྐྱེ་བ། སྐྱེ་བ། འདི་དང་། འདི་དང་། སྐྱེ་བ། སྐྱེ་བ། གཞན་དང་། གཞན་དང་། གཞན་དག་ཏུ། གཞན་དག་ཏུ། སྦྱིན་པའི། སྦྱིན་པའི། རང་བཞིན་དང་། རང་བཞིན་དང་། ཚུལ་ཁྲིམས་ཀྱི། ཚུལ་ཁྲིམས་ཀྱི། རང་བཞིན་དང་། རང་བཞིན་དང་། སྒོམ་པའི། སྒོམ་པའི། རང་བཞིན་གྱི། རང་བཞིན་གྱི། དགེ་བའི་རྩ་བ། དགེ་བའི་རྩ་བ། བདག་གིས། བདག་གིས། བགྱིས་པ་དང་། བགྱིས་པ་དང་། བགྱིད་དུ། བགྱིད་དུ། སྩལ་བ་དང་། སྩལ་བ་དང་། བགྱིད་པ་ལ། བགྱིད་པ་ལ། རྗེས་སུ། རྗེས་སུ། ཡི་རང་བའི། ཡི་རང་བའི། དགེ་བའི། དགེ་བའི། རྩ་བ་དེས། རྩ་བ་དེས། ཇི་ལྟར། ཇི་ལྟར། སྔོན་གྱི། སྔོན་གྱི། དེ་བཞིན། དེ་བཞིན། གཤེགས་པ། གཤེགས་པ། དགྲ་བཅོམ་པ། དགྲ་བཅོམ་པ། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། སངས་རྒྱས། སངས་རྒྱས། རྣམས་དང་། རྣམས་དང་། ས། ས། ཆེན་པོ་ལ། ཆེན་པོ་ལ། རབ་ཏུ། རབ་ཏུ། བཞུགས་པའི། བཞུགས་པའི། བྱང་ཆུབ། བྱང་ཆུབ། སེམས་དཔའ། སེམས་དཔའ། ཆེན་པོ། ཆེན་པོ། རྣམས་ཀྱིས། རྣམས་ཀྱིས། ཐུགས་བསྐྱེད་པ། ཐུགས་བསྐྱེད་པ། མཛད་པ། མཛད་པ། དེ་བཞིན་དུ། དེ་བཞིན་དུ། བདག་མིང་། བདག་མིང་། ཞེས། ཞེས། བགྱི་བས། བགྱི་བས། ཀྱང་། ཀྱང་། དུས། དུས། འདི་ནས། འདི་ནས། བཟུང་ནས། བཟུང་ནས། ཇི་སྲིད། ཇི་སྲིད། བྱང་ཆུབ། བྱང་ཆུབ། སྙིང་པོ་ལ། སྙིང་པོ་ལ། མཆིས་ཀྱི། མཆིས་ཀྱི། བར་དུ། བར་དུ། བླ་ན། བླ་ན། མེད་པར། མེད་པར། ཡང་དག་པར། ཡང་དག་པར། རྫོགས་པའི། རྫོགས་པའི། བྱང་ཆུབ། བྱང་ཆུབ། ཆེན་པོར། ཆེན་པོར། སེམས་བསྐྱེད་པར། སེམས་བསྐྱེད་པར། བགྱིས་ཏེ། བགྱིས་ཏེ། སེམས་ཅན། སེམས་ཅན། མ་བསྒྲལ། མ་བསྒྲལ། བ་རྣམས། བ་རྣམས། བསྒྲལ་བར། བསྒྲལ་བར། བགྱིའོ། བགྱིའོ། མ་གྲོལ། མ་གྲོལ། བ་རྣམས། བ་རྣམས། དགྲོལ་བར། དགྲོལ་བར། བགྱིའོ། བགྱིའོ། དབུགས། དབུགས། མ་ཕྱུང་བ། མ་ཕྱུང་བ། རྣམས། རྣམས། དབུགས། དབུགས། དབྱུང་བར། དབྱུང་བར། བགྱིའོ། བགྱིའོ། ཡོངས་སུ། ཡོངས་སུ། མྱ་ངན་ལས། མྱ་ངན་ལས། མ་འདས་པ་རྣམས། མ་འདས་པ་རྣམས། ཡོངས་སུ། ཡོངས་སུ། མྱ་ངན་ལས། མྱ་ངན་ལས། འདའ་བར། འདའ་བར། བགྱིའོ། བགྱིའོ། སེམས་བསྐྱེད་ཀྱི་སྡོམ་པ་ཐོབ་པ་རེད། ད་ཁ་ཡིན་ན་སུ་ལེགས་སོ། སེམས་བསྐྱེད་ཀྱི་སྡོམ་པ་རེད། आज तपाईँहरूले चित्तपातको जुन शील प्राप्त गर्नुभएको छ, त्यसपछि अघि जस्तै अनि गुरुले थापिन भनेपछि तपाईँहरूले लेख्छु भनेर चाहिँ, आज चाहिँ मैले चित्तपातको शील प्राप्त भयो भनेर सोच्नु। ཐབ་ནོ། ཨོ་ཡ་ཆ་སོང་སྟེ་དེ་ནས་ས་རེད། ད་ས་བཞུགས། ད་ནང་པ་སངས་རྒྱས་ཆོས་སྒོར་ཞུགས་པ་ལ་དང་པོ་སྐྱབས་སུ་འགྲོ་དགོས་རེད། འགྲོ་དགོས་པའི་ཕྱིར་དང་། དེ་ནས་སྡོམ་པ་ཐམས་ཅད་ལ་ཡོད་པ་རེད། ཡིན་ན་ཡང་། སྡོམ་པ་ཐམས་ཅད་གཞི་རྟེན་ཡང་ཡིན་ཏེ། སྐྱབས་འགྲོ་70་པ་ལས་གང་གསུངས་འདུག་ཟེར་ན། སྡོམ་པ་ཀུན་ལ་ཡོད་མོད་ཀྱང་། སྐྱབས་སུ་མ་སོང་བ་ལ་མེད་གསུངས་འདུག། यो शरण गमनको शील चाहिँ स्याब འགྲོ་སྡོམ་པ་भनिन्छ यसलाई, शरण गमनको शील। यो चाहिँ དམིགས་སུ་ཁས་མ་ལེན་པ་ལ་དེ་སྡོམ་པ་མེད། यो चाहिँ विशेष गरी बुद्धिस्ट हुनुको निम्ति, हामी बौद्ध मार्गी हुनुको निम्ति चाहिँ यो नभई नहुने। तपाईँहरूले जुन स्याब འགྲོको शरण गमन शील भयो भने तपाईँ बुद्धिस्ट हुनुहुन्छ, बौद्ध मार्गी हुनुहुन्छ। अनि शरण गमनको शील नभएको चाहिँ बुद्धिस्ट हुँदैन। त्यसै बुद्धिस्ट हुनुमा पनि विशेष गरी शरण गमनको शील चाहिन्छ। त्यो बाहेक अर्को अनि कुनै बुद्धिस्टको कुनै शीलहरू शरण गमनको शील प्राप्त भएको व्यक्तिलाई मात्रै प्राप्त हुन्छ, त्यो बिनालाई त्यो प्राप्त हुँदैन। ད་ཁས་ལེན་མཛད་པའི་རྗེས་ལ་ཁས་ལེན་དེ་ཡང་ཞེས་པ་དེ་ལྟར་ རང་གི་དུས་ད་ནས་བཟུང་སྟེ། སྐྱིད་ན་སྡུག་ན་ལེགས་ན་ཉེས་ན་མཐོ་དམན་ཅི་བྱུང་ཡང་ཁྱེད་ལས་རེ་ལྟོས་གཞན་དུ་མེད་སྙམ་པའི་དཀོན་མཆོག་གསུམ་ལ་སྐྱབས་གནས་སུ་ཁས་ལེན་ཅིང་དམ་བཅའ་བ་ཡིན་ལ། མདོར་ན་སྐྱབས་འགྲོ་ངོ་བོ་ཁས་ལེན་དང་བཅས་ཀྱི་དམ་བཅའ་ཡིན་པས་ཤེས་པ་གལ་ཆེའོ། नि शरण गमनको शील प्राप्त गरिसकेपछि हामीलाई सुख, दुःख, राम्रो, नराम्रो जेसुकै भए पनि हाम्रो निम्ति एउटा मात्रै रक्षक छ, त्यो पनि त्रिरत्न हो भनेर। बुद्ध, धर्म, संघ मात्रै हाम्रो रक्षा हो, त्यो बिना कसैले पनि हाम्रो रक्षा गर्न सक्दैन भनेर एकदम आत्मसाथ विश्वासको साथ विश्वास गर्नुपर्छ भन्नुभएको छ। अनि शरण गमन भन्ने चाहिँ एउटा चाहिँ प्रतिज्ञा हो भन्नुभएको छ। शरण गमनको स्वभाव, शरण गमन भन्नाले के बुझ्नुपर्छ भने शरण गमन शील भन्नाले प्रतिज्ञा, म यस्तो गर्छु भन्ने, हाम्रो लागि रक्षा त्रिरत्न मात्र हो भन्ने मनमा एकदम आत्मसात प्रतिज्ञा हुनुपर्छ भन्छ। त्यसलाई དམ་བཅའ་भनिन्छ। དམ་བཅའ་ཁས་ལེན། ནི། སྐྱབས་འགྲོའི་སྡོམ་པ་དང་ལྡན་པ། སྡོམ་པ་ཐམས་ཅད་གནང་བའི་ཕྱིར་རོ། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཀྱང་ཡིན་ཏེ། སྐྱབས་སྡོམ་མེད་པའི་གང་ཟག་གིས། སོ་བྱང་སྔགས་གསུམ་གྱི་ལམ་གང་ཉམས་སུ་ལེན་ཀྱང་ཕན་པ་མེད། अनि शरण गमन यस्तो शील हो, शरण गमन शील प्राप्त नगरेको व्यक्तिलाई कुनै हाम्रो बौद्ध दर्शनको, चाहे सूत्र होस्, चाहे तन्त्र होस्, कुनै धर्मको दर्शन, मार्गदर्शन पनि प्राप्त गर्न सक्दैन, कुनै धर्म सम्बन्धी ज्ञान प्राप्त गर्न सक्दैन। त्यसैले सबैको मूल नै शरण गमन शील हुनुपर्छ। अनि तन्त्र अथवा सूत्र जुनसुकैको शील, ज्ञान प्राप्त गर्नु अथवा मार्गदर्शन हुनुलाई अनि नभई नहुने चाहिँ यो शरण गमनको शील हो भन्नु। ད་གཞན་དག་ཅིག་ཁྱེད་རང་ཚོ་འདམ་འདི་གའི་ཡིན་ས་རེད། སངས་རྒྱས་ལ་སྐྱབས་སུ་སོང་ན་ག་རེ་སྤང་དགོས་རེད། ཆོས་ལ་སྐྱབས་སུ་སོང་ན་གང་སྤང་དགོས་རེད། དེ་ནས་དགེ་འདུན་ལ་སྐྱབས་སུ་སོང་ན་གང་དང་མི་འགྲོ། དེ་ཚོ་ཕྱི་ལོགས་སོང་དུས་ས་ཡིན་གྱི་ལོ། འོ་ད་དེ་ནས་འདི་ཁྱེད། འོ་དེ་ནས་འདི་ནས་འགྲིག་གི་རེད། འོ་ད་སྐྱབས་འགྲོ་སེམས་བསྐྱེད་གཉིས་ཀྱི་སྡོམ་པ། ད་འདི་ལ་སྦྱོར་བའི་ཡིན། དེ་ནས་སྦྱོར་བ་དང་ཆབས་ཅིག་དེའི་བསྔོ་བ་སྨོན་ལམ་རྒྱས་བཏབ་པར་ཞུ་བ། अब चाहिँ तपाईँहरूले शील प्राप्त गर्नुभएको छ, शरण गमनको शील र चित्तपथको दुवै शील प्राप्त गर्नुभएको छ। अनि त्यसपछि त्यसको निम्ति अनि अन्तिममा चाहिँ यसको शिक्षाहरू धेरै पालना गर्नुपर्ने शिक्षा नियमहरू छ। त्यो चाहिँ अहिले नै हामीले व्याख्या गरेको त्यो नभए पनि यो बिस्तारै हामी व्याख्या गर्नेछौँ। र अन्तिममा चाहिँ अनि यसको सबैको पुण्य प्राप्त हुनुको निम्ति र सर्वप्राणीको निम्ति पुण्य, सर्वप्राणीलाई बुद्धत्व ज्ञान प्राप्त हुनुको निम्ति हामी प्रार्थना गर्नेछौँ अन्तिममा। ད་བཟང་སྤྱོད་སྨོན་ལམ་ཞིག་མཇལ་རོགས། སེམས་ཅན་སུ་དང་ཇི་སྙེད་སུ་དང་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་འཕགས་པའི་དེ་དག་ཐམས་ཅད་ལ། འདི་དག་ང་ཡི་དང་བའི་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་ཐོབ་ནས། རྒྱལ་བ་ཐམས་ཅད་ཡིད་ཀྱིས་གནས་གསུམ་དུ། བྱིན་གྱིས་བརླབས་པའི་མཐུས་རབ་བསྟན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དེ་ཚེ་གཟིགས་ན་དེ་ངས། སངས་རྒྱས་རྣམས་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མེད། དེ་དག་རྣམ་པར་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོར་རབ་བསྟན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་ཐམས་ཅད་ཅན། བདེ་བར་གཤེགས་པ་ཐམས་ཅད་བདག་ཉིད་དེ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། སྣ་ཚོགས་ སྟོང་པ་རྣམ་དག་འབྲས་མཆོག་དང་། འཆི་མེད་པདྨ་རི་རབ་མཉམ་པ་དང་། སྐྱེས་པ་ཁྱད་པར་འཕགས་པའི་མཆོག་གི། རྒྱལ་པོ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་རྣམས་ནི་རྒྱ་ཆེ་བ། དུས་གསུམ་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་བརྟེན་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་གཏི་མུག་དབང་གིས་ནི། ལུས་དག་གང་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་གང་གཤེགས། སྙིང་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐུར་བར་བགྱི། ལེགས་ལྡན་དད་ལྡན་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་དང་པོ་རབ་སྦྱར་གསོལ་བ་འདེབས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་རྣམས་ལ་རབ་ཏུ་མཆོད་པར་བགྱི། གང་ཡང་མ་ལུས་དེ་དག་རབ་མྱུར་བར། བསམ་སྦྱོར་བྱང་ཆུབ་རིམ་པར་སངས་རྒྱས་ཞིང་། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེན་ཡོངས་སུ་དག་པར་འགྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་འགྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་ཅག་འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ལ། རྟག་ཏུ་བདག་ནི་རབ་ཏུ་བྱུང་བར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་འཆལ་བ་དྲི་མེད་ཡང་དག་པ། མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་སུ། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་དུ་གཞན་དག་རབ་བརྩོན། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་བགྱིས་པར་གྱུར་པ་དག། དེ་དག་རྣམས་ནི་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་སྡིག་པའི་ལས་རྣམས་ལས། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་ནི་ཆགས་པ་བཞིན། མི་དག་རྣམ་པར་འཐོར་བ་མེད་པར། ཞིང་གི་རྡུལ་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་ཅན་ལ་འགྲོ་བ་མི་དགེ་ཅན། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་ཀུན་གྱི་རྗེས་དང་མཐུན་པར་འགྱུར། སྤྱོད་པ་མི་ལྡན་དོན་གཉེར་ཅན། སྨྲ་བ་འགག་པ་ཀུན་ཏུ་སྤྱད་པར་འགྱུར། བདག་གིས་སྦྱིན་དང་མཚུངས་པར་གང་བྱས་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དག་གང་ན་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱི་བཀུར་བའི་མགོན་པོ་དག། ངན་སོང་དག་ཏུ་བདག་གིས་སྐྱེ་བ། མ་འོངས་པ་ཀུན་ཏུ་མི་སྐྱེ་བ། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་ཀུན་གྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡང་། མ་འོངས་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་འགྱུར། འདུ་བྱེད་དེ་རྣམས་ཀུན་གྱི་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཇི་བཞིན་བལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། འགྲོ་སངས་རྒྱས་པ་དུས་གསུམ་ཇི་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། དཀར་པོ་རྒྱ་མཚོ་ཇི་བཞིན་རབ་ཏུ་སྦྱོར། ཚོགས་ཀྱི་ཡན་ལག་རྒྱ་མཚོ་དག་གིས་བགྱི། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་གསུམ་ལ་རབ་ཏུ་བསྐོར་བ། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་ དེ་དག་དེ་བཞིན་གཤེགས་པ་ཐ་དད་དང་། རྟག་ཏུ་དེ་དག་གིས་ནི་མཆོད་གྱུར་པ། མྱུར་བར་གྱུར་པའི་ལམ་དག་ཐོབ་བྱེད་འགྱུར། གང་ཡང་དུས་གསུམ་སངས་རྒྱས་ཞིང་གཤེགས་པ། དེ་དག་གདུལ་བྱའི་དོན་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཕྱོགས་བཅུ་ཐམས་ཅད་ཀུན། རྒྱལ་བ་ཐམས་ཅད་གཟིགས་ཉིད་ཡིན། གང་ཡང་མ་བྱོན་འཇིག་རྟེན་རབ་སྣང་བ། སེམས་དཔའ་ཆེན་པོ་ཐམས་ཅད་མངོན་དུ་གྱུར། མྱ་ངན་འདས་པ་རབ་ཞི་ཞེས་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཁྱེད་ནི་རྒྱལ་བའི་རྫུ་འཕྲུལ་དུ་མ་དང་། ཁྱེད་ནི་འཁོར་བའི་ཐོས་པའི་སྟོབས་དག་དང་། ཀུན་ཏུ་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་བྱམས་པ་ཆེན་པོ་དག་གི་སྟོབས། ཁྱེད་ནི་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་རྟོག་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱིད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒོམ་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་འགྱུར་མཆོད་པར་བགྱིད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་ན། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཉིད་བདག་གིས་མ་ལུས་རྫོགས་པར་བགྱི། སྐྱེ་བོ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། སྐྱེས་པ་དེ་དག་བཟང་པོ་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། མདུན་ན་རྣམ་དག་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དག་མཚུངས་པར་ཤོག། ཁྱེད་ནི་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་བསྐྱེད་ནས་སྨོན་ལམ་སྤྱད་པར་བགྱི། སྨྲ་བ་གང་དག་ཀུན་ཏུ་མི་རྒྱུ་བ། དེ་ཡི་དགེ་བ་མ་ལུས་སྤྱད་པར་བགྱི། སྤྱོད་པ་དག་ནི་ཚེ་ཡི་དབང་གྱུར་ཏེ། ཡོན་ཏན་རྣམས་ཀྱང་ཟད་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྒྲུབ་པ་ཐམས་ཅད་ཚང་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་རྣམས་ཀྱི་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལུས་དང་ཉོན་མོངས་མཐར་གྱུར་པ། བདག་གིས་སྨོན་ལམ་གང་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིམ་གྱིས་གནས་པའི་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་འབུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ་དོན་དུ། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཤིང་། ལན་གཅིག་ཙམ་ཡང་དད་པ་བསྐྱེད་པ་མེད། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་མྱུར་མཐོང་། དེ་དག་མི་འཕགས་ཁམས་ནི་བདེ་བར་མཆོག། མི་བཟད་དེ་ཡང་དེ་དག་མེད་པའོ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་རིང་པོ་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡིས་བཟང་པོ་སྤྱོད་པ་དེ་སྤྱད་ན། མྱུར་དུ་རྣམ་བཞི་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་བསོད་ནམས་དང་། རིགས་དང་བ་རྣམས་དང་ལྡན་པར་འགྱུར། འདོད་དང་མི་འདོད་མང་པོ་དེ་ནི་ཐོབ། འཇིག་རྟེན་གསུམ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདི་དང་འདི་དང་བྱེད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱང་བ་དང་ནི་ཕན་དང་ལོག་པ་ཡི། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སེམས་ནི་མ་བརྗེད་ཅིང་། བྱམས་པ་ཇི་ལྟར་བསྐྱེད་ཅིང་འཕོ་བ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་གདུག་པ་ཆུ་བོ་ཆེན་པོ་རྣམས་ཡུད་པ་ཉིད་དུ་གནས་ལ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་ཕྱོགས་ཀྱི་མཚོ་མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཅིང་། ཀུན་ཏུ་བཟང་པོ་སྤྱོད་པའི་ཤུགས་གྲུབ་ནས། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་ཕྱོགས་ཀྱི་མཚོ་མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཅིང་། ཀུན་ཏུ་བཟང་པོ་སྤྱོད་པའི་ཤུགས་གྲུབ་ནས། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། ཨོ་ཨ་མ་སྐྱབས་འགྲོ་སེམས་བསྐྱེད་གོ་ཁྱེད་ནས་དམ་བཅའ་རེད། ཨ་ནི་སྐྱབས་འགྲོ་སེམས་བསྐྱེད་ག་ཚོགས་ཚོགས། ཨ་ཙི། शरण गमनको शील र चित्तपातको शील जुन प्रदान गर्ने पूजापाठ सकिएको छ। अनि यसको कुनै शिक्षाहरू पालना गर्नुपर्ने त्यो बेलुका तपाईँहरूले आउनु। འོ་ལགས་སོ། ད་ཁོང་རང་ཚོ་ལ་ཡང་ཁ་བཏགས་ལ་ཡར་ཕུལ་ཡ་ཡིན་ན་ཕུལ་ཤོག། ཁ་བཏགས་ལ་ཡར་ཕུལ་ཡ་ཡིན་ན་ང་ལ་ཕུལ་ཤོག། ཁ་བཏགས་ཟ་རོགས་མེད་ཚ། ད་ཉིན་གུང་རྗེས་ལ་ཡིན་ས་རེད་ལགས་སོ། སྤྱན་རས་གཟིགས་འོང་ལགས་སོ། ད་ད་ལྟ་ཁོང་གི་ལུང་ཚན་འདི་ལགས་སོ། དེ་ལས་བཞུགས་སོ། ཨ་ནི་དབང་རྫས་རྒྱུན་ཚོགས་ཀྱི་ཆ་རེད། 8:30 बजे, सायद 1 बजेतिर हुन्छ। त्यसमा चाहिँ ད་མ་ཚད་ཆུ་ཚོད་ག་དུས་རེད་ཡང་ཡིན་ཆ་ན་ད་དབང་འདུག་བྱས་ཡོད་མ་རེད། ཆུ་ཚོད་ཏན་ཏན་མི་འདུག་ཆུ་ཚོད་1་2་ག་དུས་རེད་ཨ། ནས་ཆུ་ཚོད་དེ་ཏན་ཏན་ཡོད་མ་རེད། ད་ང་དབང་འདུག་བྱས་ཡོད་མ་རེད། ག་ཚོད་ཁྱེར་ཡོང་མི་འདུག་ཨ། 1 बजेतिर यहाँ पुग्ने गरी। अहिले अब हामीले चिया बनाउँछ, चिया पिउनुहोस् अनि त्यसपछि। 1 बजी पुरा प्याक गरेर नफर्किने गरेर आउनुपर्छ है।